རྣམ་པ་ཚོ་ད་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་གཟའ་ལྷག་པ་དེ་གཞན་དག་དེ་ཚོ་བཤད་དགོས་ས་དེ་བཤད་མི་དགོས་བྱས། དེ་རིང་ངས་འདི་བཤད་པ་ཡིན། དེང་སང་ཡང་ང་ཚོ་བོད་ཕྱི་ནང་གཉིས་ནང་ནས་འདི་འདུག་ག་དགུ་ཐུག་བཏུང་སྟངས་འགྲིག་མི་འདུག་ཟེར་ཅིག་སྐད་ཆ་ཞིག་འདུག་ག་དེའི་སྐོར་དེ་ད་ང་རང་ད་དྲན་གསོ་ཞིག་བཤད་ན་བསམ་པ་ཚོ་བྱུང་། དེའི་སྐོར་བཤད་པ་ཡིན། ད་ངས་ཕར་རྒྱས་པོ་ཞེ་པོ་ཅིག་བཤད་ན་ཉི་མ་མང་པོ་འགོར་འགྲོ་སྲིད་རེད། ཆུ་ཚོད་མང་པོ། བྱས་ཙང་གང་བསྡུས་བསྡུས་བཤད་ཡིན། དགུ་ཐུག་བཏུང་མི་ཤེས་ཀྱི་ང་ཚོ་དཀའ་ངལ་ཡོང་ཡི་ཡོད་མ་རེད་བསམ་གྱི་ཡོད་རེད་ངས། ག་རེ་ཟེར་ན་ང་ཚོའི་བོད་འདི་སྤྱི་ཚོགས་བྱུང་ནས་ད་ཉེ་ཆར་ཉེ་བ་བྱས་ན་ད་ལྟ་སྒེར་རྩེ་རྫོང་གི་ཨ་ནི་ཀི་ལོ་མི་ཊར་30་སེང་གེ་གཙང་པོ་གཡས་ངོས་ཕྱོགས་ལ་ཨ་ནི་མེ་ལོང་བྲག་ཕུག་ནང་ནས་རིག་གནས་རྙེད་པ་ཞིག་བཞག་ཟེར་ན་ལོ་53000་ཕྱིན་བཞག་ད་དེའི་ནང་ནས་དཔེར་ན་དེའི་སྐབས་ལ་མི་དེ་ཚོ་གིས་ཟ་ཡས་དེ་ནས་དང་སྲན་མ་ཟས་པའི་ཤུལ་འདུག་ཨ་ནི་དུད་འགྲོ་ཉར་བའི་གི་སྤྱོད་པ་ཡང་འདུག་ཅེས་དེ་འདུག་ཨ། དེ་ང་ཚོ་དེའི་གི་ཤུལ་བཞག་རེད། དེ་བྱས་ཡོང་བའི་གི་མི་རབས་ད་ཡར་རྒྱས་ད་ཞེ་དྲག་ཕྱིན་ཡོད་རེད་བ། བྱས་ཙང་ང་ཚོ་དེའི་ཤུལ་བཞག་རེད། བྱས་ཙང་དགུ་ཐུག་བཏུང་མི་ཤེས་དེ་ནི་མ་བྱས་དགུ་ཐུག་བཏུང་ནས་ཡོང་གི་ཡོད་རེད་བསམ་གྱི་ཡོད་རེད། ད་དེ་རིང་ག་ཟེར་ན་འདི་ང་ཚོ་ད་ལྟ་ད་དགུ་ཐུག་ག་ཟེར་ན་བོད་ཀྱི་རྒྱལ་པོ་ཨ་ནི་གཉའ་བཙན་པོ་བྱུང་ནས་ད་ལོ་2151་གི་དགུ་ཐུག་དེ་ལ་རྩོད་པ་དེ་ཡོང་བསྡད་ཡོད་རེད་བ། ད་དེ་རྩོད་གཞི་དེ་ག་རེ་བྱུང་ཟེར་ན་ད་ལོ་29་ཆད་བཞག་ཟེར་ཡོད་རེད། 29་ད་ཆད་པ་ལ་བྱས་ན་ག་ཚོད་བྱུང་ཡོད་ག་ཚོད་བྱུང་ཡོད། ང་ཚོ་གྲངས་ཀ་རྒྱག་ག་ཅིག་ཕར་དེ་ལོ་ཐོ་ཚང་མ་དེད་ཕྱིན་པ་ཡིན་ན་མང་པོ་རྙེད་ཡོད་རེད་ཟེར་གི་ཡོད་རེད་ད་ངས། ང་ཚོའི་ལོ་ཐོ་ཕལ་ཆེར་ངས་ནོར་མེད་ན་ནོར་ཡོད་ན་དགོངས་དག་ཞུ་ཡས་ཡིན། 1827་ལོ་དེ་ལ་གི་ཨ་ནི་གུ་གེ་རྒྱལ་པོ་གི་བོད་ཀྱི་མཁས་པ་120་ཨ་ནི་གདན་འདྲེན་ཞུས། དེ་རང་རང་གི་སློབ་མ་དང་བཅས་པ་གདན་འདྲེན་ཞུས་བྱས་བྱས། ཨ་ནི་ལོ་བཞི་ཆོས་འགྱུར་རྙིང་པ་ཚང་མ་ལ་ཞིབ་འཇུག་དང་འགྱུར་གསར་པ་གཏན་ལ་ཕབ་བྱས་སྐད་གསར་བཅད་ཀྱིས་གཏན་ལ་ཕབ། དེའི་སྐབས་དེར་ཨ་ནི་ང་ཚོ་དུས་འཁོར་སྲད་རྒྱུད་བསྒྱུར་བྱས་ནས་ཨ་ནི་དེ་ནས་བྱས་ནས་རབ་བྱུང་གཏན་ལ་ཕབ་བྱས། ད་ང་ཚོ་ཕལ་ཆེར་སྐར་རྩིས་དེ་དེ་ནས་བྱས་ཡོང་བསྡད་ཡིན་གྱི་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་ད་ལྟ་ང་ཚོ་ཐེག་ཆེན་དང་ཐེག་དམན་བྱས་བོད་པའི་གི་ད་ས་ག་ཟླ་བ་དང་ད་ད་ལྟ་ཐེག་དམན་ཞུ་མ་རེད། རྒྱ་གར་ནང་གི་དང་རྟ་མང་དེ་ཚོ་ཨ་ནི་ས་ག་ཟླ་བ་གཉིས་པར་ཟླ་བ་གཅིག་ཁྱད་པར་འདུག་བ། བྱས་ཙང་དེ་ཁྱད་པར་ད་ང་ཚོ་དེ་རིང་བྱས་ནས་རབ་བྱུང་དེ་ནས་གཏན་ཕབ་བྱས་ཨ་འདི་ལོ་ཐོ་དེ་རིང་གཏན་ཕབ་ཡོད་རེད། ཕབ་དེ་ནི་སྲིད་དེ་ཡིན་གྱི་རེད་བསམ་གྱི་རེད། བྱས་ཙང་ང་ཚོ་ཟླ་བ་རེ་རེ་ལ་ཚེས་པ་15་རེ་རེ་ཡོད་རེད་བ། ཚེས་པ་15འི་ཉིན་མོ་དེ་ལ་གི་ཟླ་དཀར་ཁ་གང་དགོས་ཡོད་རེད། གལ་ཏེ་ཚེས་པ་15་བོད་པའི་སྐད་ལོ་དུས་ནང་ཆད་ལྷག་མང་པོ་འདུག་བ། བྱས་ཙང་ཚེས་པ་15་ཆད་ཡོད་ན་ཟླ་དཀར་དེ་ཚེས་པ་11་ཉིན་མོ་དེ་ཁ་གང་འགྲོ་གི་ཡོད་རེད་མ་གཏོགས་ཚེས་པ་16་ཉིན་མོ་དེ་ཁ་གང་གི་ཡོད་མ་རེད། རྒྱུན་གྱི་མ་རེད། ཨ་ནི་ལོ་གཉིས་ཕྱིན་ཙང་ནི་ལོ་གསུམ་གྱི་སྐབས་དེ་ལ་ཟླ་བ་གཅིག་ཐོལ་པ་ཡོང་གི་རེད། ཟླ་བ་ག་རེ་ཡོང་དགོས་ན་བྱས་ཙང་ཟླ་ལྷག་གཅིག་ཡོང་གི་རེད། ཡང་ཟླ་བ་13་ཡོང་གི་རེད། བྱས་ཙང་དེ་ཟླ་བ་13་དེ་མ་ཡོང་བ་ཡིན་ན་ཨ་ནི་རྗེས་མ་ཚེས་པ་15འི་ཉིན་མོ་དེ་ཟླ་ཁ་གང་དགོས་མ་རེད། བྱས་ཙང་དེའི་མཇུག་གི་ང་ཚོ་བོད་པའི་ཆད་ལྷག་དེ་ཡོང་བསྡད་ཡོད་རེད། བྱས་ཙང་དེའི་མཇུག་གི་ད་དེ་ངས་དེ་བརྩི་དགོས་ཀྱི་ཡོད་རེད་མ་གཏོགས། གསལ་པོ་ག་བ་ཁེལ་འདུག་དེ་རེད། ད་དེ་རིང་ངས་དེ་རིང་ག་རེ་ཞུ་ཡས་ཡོད་ཟེར་ན། སྤྱིར་བཏང་དགུ་ཐུག་ཟེར་ད་དགུ་ཐུག་དགུ་ཐུག་དེ་ཚེས་དགུ་ལ་གཏོང་གི་ཡོད་པ་དེ་ཁྱབ་ཀྱི་ཡོད་པ་ཅིག་དགུ་ཐུག་ལབ་ཙང་29་ཡིན་པ་དེ་ཁྱབ་ཡིན་པ་བྱས། ཡིན་ན་ཏང་གི་དགུ་ཐུག་ཟེར་མཁན་དེ་ག་རེ་རེད་ཟེར་ན། ཟས་སྣ་དགུ་རྒྱག་དགོས་ཡོད་རེད། ཟས་སྣ་ཟས་འདྲ་མི་འདྲ་ད་འབྲུ་སྣ་དགུ་བརྒྱབ་པའི་དགུ་ཐུག་ཟེར་དགུ་ཐུག་བྱས་ཙང་ཐུག་པ་ང་ཚོ་མང་པོ་བཏུང་དེ་ཟས་སྣ་དགུ་བཏང་བཏུང་ཡས་དེ་ད་ལོ་ཙཱ་གི་ཁ་ཤས་ དེ་འགོ་འཛུགས་དེ་རེད། ད་ང་ཚོ་ད་ངའི་ལུང་པ་དེ་ཞང་ཞུང་གི་རྒྱུད་ནས་མར་བསྡད་ཡོང་ཡིན་ཙང་། བྱས་ཙང་ལོ་གསར་ཟ་སྟངས་དེ་སྣང་གཞན་ལ་སོགས་དང་འདྲ་མེད་ཡིན་སྲིད་རེད། དེ་མི་འགྲིག་ན་དགོངས་དག་ཞུ། ང་ཚོའི་ལུང་པ་དེ་དགུ་ཐུག་དེ་དཔེ་མི་སྲིད་གལ་ཆེ། ཐུག་པ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། ད་ཡིན་ན་ཏང་གི་དེ་ཚང་མ་ཉིན་དགུ་ལ་གཏོང་གི་རེད་བསམ་ན་དེ་སྐྱོན་གཏོང་གི་མ་རེད། སོ་སོ་གི་སྟབས་བདེ་ལོ། ཨ་ནི་འཐུང་རེས་བྱེད་ཀྱི་རེད། དགུ་ཐུག་འཐུང་རེས་བྱེད་ཀྱི་རེད། དགུ་ཐུག་འཐུང་རེས་བྱེད་པའི་སྐབས་ལ་ཨ་ནི་ད་མི་འགྲོ་རེས་བྱེད་དུས་ཀྱི་མི་ཚང་ཚང་མ་འགྲོ་རེས་བྱེད་ཀྱི་ཡོད་མ། ང་ཚོ་རྒྱ་རྒྱ་ཆེན་པོ་ཡིན་ཙང་འབྲོག་པ་གྲམ་བསྡད་དུས་ད་ཉེ་འཁོར་གྱི་ཕྱོགས་ཕྱོགས་དེ་ལུང་པ་ཉེ་ཟེར་ད་བྱེད་དུས་མི་ཚང་བཞི་ལྔ་ལོ་གསར་དགུ་ཐུག་འཐུང་རེས་བྱེད་ཀྱི་རེད། དགུ་ཐུག་འཐུང་རེས་བྱེད་དུས་ཀྱི་ད་ཁོ་རང་ཕ་རྒན་དེ་ཚོ་འཛོམས། ད་ལོ་དགུ་ཐུག་སུའི་ནང་བཏུང་ཡོད་ས་སྤྱི་བཏང་དུ་བྱས་ན་མི་རྒན་པ་ཅིག་ནང་ད་པ་ཕ་ཡིན་ན་ད་དགུ་ཐུག་ཚང་མ་ཆང་ས་རྒྱག་ཕ་ཕོག་སེ་བུ་བོང་ཤེས་ཡིན་དུས་པ་ཕ་ཡོད་དུས་ཡིན་ན་པ་ཕའི་ནང་ད་ལ་གི་དུས་ཉིན་མོ་དེ་དགུ་ཐུག་དེ་མང་ཆེ་དེ་བཏུང་གི་རེད་ད། ངས་འདུག་ཕལ་ཆེར་ཟེར་ན་མི་འགྲོ་རེས་མང་པོ་ཞིག་ན་ས་26 7 8 7 8 9 ནི་བྱས་འགྲོ་རེད། ད་དེ་ནི་ག་ས་བྱུང་ན་གནམ་གང་ཉིན་མོ་དགུ་ཐུག་བཏུང་ཡས་མེད་རེད། ང་ཚོ་འབྲོག་པའི་ལུང་པ་ཡིན་ན་ག་རེ་རེད་ཟེར་ན་དགུ་ཞག་29 པའི་ཉིན་མོ་དེ་ལ་ད་དེ་མིག་ཞགས་རེད་འདུག་ད་ལྟ་བྱས་ན་སྡིག་པ་ཆེན་པོ་ཡིན་འདུག་ལོ་གཅིག་ཁ་བ་གཅིག་མིག་ཐག་བརྒྱབ་ནས་བཞག་ཤོར་ཁོ་སྟོན་མོ་དེ་མ་ཟད་ཅེས་བཤད་དུས་ག་དགུ་ཞག་ཟེར་རེད། དགུ་ཞག་དེ་ཨ་ནི་29 ཉིན་མོ་དེ་ལོགས་སུ་བཙལ་བྱས་དེ་སུ་ནང་འཁེལ་ཡོད་ན་ཁོ་དེ་ཤ་དེ་འདི་རེད། ད་སྲན་མ་ངོ་ཤོག་ན་སྲན་མ་གཉིས་གཉིས་དེ་ལེབ་ལེབ་བྱས་ཨ་ནི་ཤ་མ་ན་རྡོག་རྡོག་བྱས་པ་དེ་དེའི་ནང་རྒྱག་དགོས་ཀྱི་རེད། བྱས་ཙང་དགུ་ཞག་གནམ་གང་ཉིན་མོ་སེམས་ཁྲལ་བཙལ་བསྡད་དགོས་མ་རེད་པ། བྱས་ཙང་ང་ཚོས་ན་དགུ་ཐུག་དགུའི་ཉིན་མོ་དེ་གཏོང་ཡས་མེད་རེད། ང་ཚོ་འབྲོག་པའི་ལུང་པ་ག་བ་ཡིན་ན་ཆེ་ད་དེ་ག་བ་ཆེ་པོ་ཡོད་པས་ང་བོད་ལ་བསྡད་དུས་ཆུང་ཆུང་རེད། མི་རྒན་པ་རྒན་སྐོར་འཇོག་གི་ཡོད་མ་གཏོགས་སེམས་ད་བྱས་ཙང་ངས་དེ་རིང་ག་ཟེར་ན་དགུ་ཐུག་དེའི་ནང་ལ་རྣམ་པ་ཚོ་ག་རེ་ཟེར་ཟེར་ན་ཡིན་གཅིག་མིན་གཅིག་རྣམ་དེ་ག་ཟེར་རེད། དེང་སང་དེ་རེད་འདུག་བ། རྡ་རམ་ས་གི་ད་ཁ་སང་དེ་སྲས་རྒྱབ་དེ་དུས་རྡ་རམ་ས་སྨན་རྩིས་ཁང་དང་ལྷོ་ཁ་སྨན་རྩིས་ཁང་གི་ཉིན་བརྒྱད་བཏུང་། ད་སང་ཉིན་འཁེལ་ཡོད་རེད་བ། ལྷ་ས་སྨན་རྩིས་ཁང་གི་གནམ་གང་བཏུང་ཟེར་ཡོད་རེད། ད་དེ་ག་ཅིག་ཁེལ་མཁན་ཡོད་མ་རེད། ཕོ་ག་རེ་གི་འགྲིག་ཤག་ལབ་གི་རེད། ཕོ་ག་རེ་འགྲིག་མི་འདུག་ལབ་གི་རེད། ཨ་ནི་མཁས་པ་ཡིན་ཟེར་མཁན་མང་པོ་རེད། ཨ་ནི་ལྐུགས་པ་ང་བཟོ་རེད་ཟེར་མཁན་མང་པོ་རེད། ད་ཅི་གང་ཡོད་དེ་སོ་སོ་རྟགས་དེ་འདྲའི་ནང་སོ་སོ་མ་འཇུག་པ་ཞིག་གནང་དགོས་རེད། དེ་ག་རེ་ཟེར་ན་གནམ་གང་ཉིན་མོ་དེ་ལ་གི་གནམ་སྟོང་པ་རེད། ད་གར་ཡོད་མ་རེད། བྱས་ཙང་སྟོང་པའི་ཉིན་མོ་དེ་ཨ་ནི་དགུ་ཐུག་མཆོད་པ་ཕུལ། ཨ་ནི་དགུ་ཐུག་བཏུང་བསྡད་ན་རྟེན་འབྲེལ་དེ་བྱུང་ཡོད་རེད། སྐབས་དེ་ཉིན་མོ་ད་གར་ཡོད་མ་རེད། དགུ་ཐུག་བཏུང་ཡས་སྐབས་ག་ས་ཟེར་ན། མི་ཚོ་སྐར་གྲངས་དེ་དུས་པ་སངས་ལ་མོ་བརྒྱབ་ནས་ཕྱིན་སོང་ཟེར། སྐར་མ་དེ་པ་སངས་ཟེར་མཁན་དེ་ཡ་ལ་མ་བརྒྱབ་སྐབས་དེ་དགུ་ཐུག་སྐར་གྲངས་དེ་དུས་དེ་དུས། དགུ་ཐུག་ཉིན་མོ་དེ་ལ་ཕལ་ཆེར་ཟླ་དཀར་མཐོང་རྒྱུ་ཁག་མ་རེད། ཡིན་ན་ད་སྐར་མ་པ་སངས་དང་ཟླ་དཀར་གཉིས་མཉམ་པོ་མཉམ་པོ་འགྲོ་ས་དགུ་ཐུག་དེ་ཨ་ནི་པ་སངས་ལ་མོ་མ་བརྒྱབ་གོང་དུ་གཏོང་དགོས་ཀྱི་ཡོད་རེད། བྱས་ཙང་ཀ་དེ་ཡོད་ཀི་དེ་དེ་ར་རེད་ཞུ་ཡ་ཡིན། ད་ང་ཚོ་བོད་ཡིན་ན་དགུ་རེད། རྐང་གི་འབྲས་དེ་ཟས་ན་དགུ། རྐང་གི་ཐུག་པ་དེ་འབྲས་བླུག་དགོས་རེད། ད་དེ་རིང་གི་མ་རྒན་དཔེ་བླུག་གི་རེད། ཨ་ནི་གྲོ་རྡོག་རྡོག་དེ་བླུག་གི་རེད། དེ་ནི་དེ་བླུག་ག་ཚད་སྲན་མ་དཀར་པོ་ཞིག་ཡོད་པ་དེ་བྱས། ནག་རིལ་དེ་བྱས། དེ་ནི་རྒུན་འབྲུམ་བྱས། ཁ་ཟུར་བྱས། གྲོ་མ་བྱས། ད་དེ་ནི་ལ་ཕུག་བྱས། ད་ཤ་ག་ཅི་མ་བྱས་ཟས་སྣ་ཁ་དགུ་བཏང་ཡོད་རེད། བྱས་ཙང་དེ་ཡིན་དུས་ཀྱི་ཨ་ནི་དགུ་ཐུག་ཟེར་མཁན་དེ། ད་སྣ་དགུ་འཛོམས་མེད་ཀྱི་དགུ་ཐུག་ཟེར་གལ་ཆེན་པོ་ཅང་ཞིམ་པོ་ཟེར་དེ་རེད། ད་དེ་ནི་དགུ་ཐུག་ཉིན་མོ་དེ་ཐུག་པ་ཕོར་པ་དགུ་བཏུང་དགོས་ཟེར་བ་རེད། དགུ་ཐུག་གི་ཨ་ནི་ད་དེ་ང་ཚོ་26ལ་བཏུང་གི་ཡོད་ན་ཨ་ནི་29མ་དེ་ཡིན་ན་ཐུག་པ་དེ་དགུ་ཐུག་རང་རང་སྣ་དགུ་འཛོམས་ཡོད་པ་ཟས་སྣ་དགུ། དགུ་འཛོམས་མེད་ཐུག་པ་དེ་བཏུང་གི་ཡོད་རེད། ད་ང་རང་ཚོ་གི་འདི་བཤད་ཡོད་པ། ལོ་འཁོར་ཟླ་བ་12། ཞག་མ་360། ཟས་སྣ་དགུ་བརྒྱབ་པའི་ཨ་ནི་ཐུག་ལག་ཀླུའི་ནང་དུ་བཟང་། དགུ་ཆད་བརྒྱད་ཡིན་དོ། དགུ་བྱས་ཟེར་ན་29་བྱས། ཨ་ནི་བརྒྱད་ཉིན་མོ་དེ་ཐུག་པ་བཏུང་དགོས་ཀྱི་ཡོད་པ་དེ། དེ་གཞི་བཟུང་ས་དེ་སྔས་མ་སྔས་མ་ནས་དེ་འདྲ་བཤད་ཡི་འདུག་བ། བྱས་ཉིན་བརྒྱད་ཉིན་མོ་དེ་ཡག་ག་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་རིང་གི་དེ་དགུ་ཐུག་ཉིན་མོ་དེ་ལ། དེང་སང་ད་ག་ཚོད་ག་པར་གཏོང་གི་ཡོད་ན་དེ་རྣམ་པ་ཚོ་སྟབས་བདེ་ལོ་རེད། ང་དེ་ལ་ཁྱད་པར་གང་ཡང་མེད། བག་ལེབ་རྡོག་རྡོག་རེད། དེའི་ནང་དེ་ལ་ཅིག་ཡག་ག་དང་སྡུག་ག་ཅིག་ཅིག་མང་པོ་ཞིག་བླུགས་བསྡད་ཀྱི་ཡོད་པ། ད་ཡག་ག་དེ་ཚོ་ཞུ་མི་དགོས་བྱས། ཡག་ག་དེ་ནང་ནས་ཡག་ཤོས་དེ་ཉི་ཟླ་སྐར་གསུམ་བླུགས་དགོས་རེད། དཔེ་ཆ་བླུགས་དགོས་རེད། དེ་ཚོ་ཚང་མ་བག་ལེབ་ཁོ་རང་བཟོ་དེ་བག་ལེབ་ཁོ་རང་གི་ཉི་ཟླ་སྐར་གསུམ་ཡིན་ན་ཉི་ཟླ་སྐར་གསུམ་བྱས། དཔེ་ཆ་ཡིན་ན་སྤྲོ་སྐྱིད་བྱས་དེ་ཡོད་རེད། ད་གཞན་དག་དེ་མང་ཆེ་ཅིག་སྔས་མ་ཡིན་ན་ཅ་ལག་བཅུག་རེད་བག་ལེབ་ནང་། དེང་སང་ཡིན་ན་ཤོག་བྲིས་ནས་ཀྱི་ཤོག་ནང་མིང་བྲིས་ནས་བཅུག་འདུག་བ། ད་ཡག་ག་དེ་ཚོ་ད་ཡག་ག་རང་བྱས། སྡུག་ག་ནང་གི་ད་ལྟ་ང་ཚོ་ཡར་ཉུང་མར་ཉུང་བྱས། ཨ་ནི་བག་ལེབ་ཅིག་ནར་ནར་བཟོས། མགོ་གང་དེ་བལྟས་མེད་དྲག་རྐུབ་བལྟས་མེད་དྲག་དེ་ཡར་ཉུང་མར་ཉུང་ཟེར་དེ། ཨ་ནི་སི་སྐྱེ་མཁན་ཡར་སྐྱེ་མར་སྐྱེ་བྱས་ཡར་ཉུང་མར་ཉུང་ཟེར། ད་དེ་ནི་གི་སོ་ལ་དེ་ཁོག་སོ་ལ་བྱས་དེ་བསམ་ནག་ཚ་བོ་དེ་ལབ་ཡོད་རེད། ད་དེ་ནི་རྡོ་གཅིག་ཡོད་རེད། དེ་ཁོག་རྡོ་ལ་ལྷག་ཟེར་དེ་ཡག་ག་རེད། ཡིན་ན་རྡོ་གཅིག་བཅུག་ན་ཅུང་ལག་སྐོར་བྱས་ནས་མི་རྒྱལ་ངན་པོ་དེ་རེད། ད་ས་དེ་བླུགས་ཡོད་ན་ཡང་ཡག་ཉེས་གཉིས་ཟེར་རེད། གཅིག་རྒྱུ་ས་རྒྱག་པའི་རྒྱུ་མི་རྒྱུ་ཆ་ཆེན་པོ་ཟེར། གཅིག་དེ་ག་ཚང་ཅུང་ལག་སྐོར་བྱས་བྱས་མི་ཡང་རྒྱུན་མི་རྒྱལ་ཡང་རྒྱལ་རྒྱུན་མི་ཡང་རྒྱལ་དེ་མི་རྒྱལ་ངན་པོ་དེ་ཚ་ཟེར་ཡོད་རེད། དེ་ནི་ཉལ་རྒྱབ་སྐོར་བྱས་བྱས་བུ་ལ་ཐོབ་ན་ནི་ཨ་ནི་ཉལ་བསྐུར་ཡི་ཉེན་ཁ་ཡོད་རེད། བུ་མོ་ལ་ཐོབ་ན་ནི་ཉལ་ཁྱེར་ཡོང་ཡ་གི་ཉེན་ཁ་ཡོད་རེད། ད་དེ་ནི་གི་ད་སྡིག་པ་ཤ་གཅིག་ཡོད་དེ་སྡིག་པ་ཆེན་པོ་སོང་། ད་དེ་འདྲ་མང་པོ་ཡོད་རེད། ད་ངས་དེ་རིང་ག་རེ་ཞུ་ཡོད་ཟེར་བྱུང་ན། དེང་སང་ཆོས་པ་སྤུ་གུ་གི་མང་ཆེ་ཤོག་གུ་ནང་མིང་བྲིས་དེ་བག་ལེབ་ནང་བླུགས་བྱས་ན་ཆོས་པ་སྤུ་གུ་ཨ་ནི་སྡུག་ག་དེ་ཚོ་མཆོད་གཤོམ་ནང་མཆོད་པའི་ནང་ཕྱིན་པ་ཡིན་ན་ནང་ལ་ལྟས་ངན་དེ་ཚོ་སྟོན་ཚུལ་རེད་ད། བྱས་ཙང་ཀ་ད་དེ་ནི་སྔས་མ་ཡིན་ན་བོད་ཡིན་ན་ང་ཚོ་མི་རྒན་པ་དེ་བླུགས་དུས་ཁོ་སྐོར་ར་བག་ལེབ་དེ་བྱས་མིག་ཟུར་བལྟས་བྱས་བླུགས་དུས་མང་ཆེ་དེ་མཆོད་པའི་ནང་ལ་དཔེ་ཆ་དང་ཉི་མ་དང་ཟླ་བ་དང་དེ་ཚོ་བླུགས་ཆོག་རེད་མ་གཏོགས་བག་ལེབ་སྡུག་ག་དེ་ཚོ་བླུགས་མ་རེད། བྱས་ཙང་ངས་ད་དེ་འདྲ་ཞིག་ང་རང་བསམ་བློ་འགྲོ་བཞིན་ཁྱེད་རང་ཚོ་དེ་འདྲ་དེ་འདྲ་སྡུག་ག་དེ་ཚོ་མཆོད་པའི་ནང་ཕྱིན་ན་རྗེས་མ་ནང་ལ་རྣམ་རྟོག་དེ་འདྲ་ལངས་སྲིད་རེད། བྱས་ཙང་བག་ལེབ་སྡུག་ག་དེ་འདྲ་ཅིག་ཁོག་སོ་ལ་རེད་ཅེས་ལབ་དགོས་བསམ་བྱས་བྱས་དེ་འདྲ་བླུགས་ཡིན་ན་དེ་འདྲ་རྟགས་དེ་འདྲ་ལ་དེ་ཆུག་རེད་ད། ད་དེ་སྔས་མ་ངས་མིང་དེ་ཞུ་མི་དགོས་བྱས་སྔས་མ་ང་རྡ་རམ་ས་ལ་དེ་ཅིག་ང་ལོ་ཙཱ་ཐུག་པ་གཏོང་བ་ཤོག་ཟེར་ཕྱིན་ཏེ་བྱས་ཙང་ཁོ་གིས་བག་ལེབ་བྲིས་བྱས་བླུགས། དེ་ཁོ་མཆོད་གཤོམ་ནང་དེ་ལ་མཆོད་པའི་ནང་དེ་ལ་སོ་ལ་འཛུལ་འདུག་བ། བྱས་ཙང་ཁོ་དེ་སྤུན་ཀྱག་དེ་དེའི་ལོ་ད་ག་རང་གྲོངས་ཕྱིན་པ་རེད། བྱས་ཙང་དེ་དུས་ད་ཁོ་རང་ཡང་གྲོངས་ཚར་ཤག་བྱས་ཙང་ཀ་དེ་ཚོ་ལྟས་སྡུག་ཐག་ལ་ཡོང་ཚུལ་རེད། བག་ལེབ་སྡུག་པ་དེ་ཚོ་མ་བླུགས་ན་ལོ་ཙཱ་གི་ནང་ལ་མཆོད་པའི་ནང་དེ་མ་བྱེད་ཟེར་ཞུ་ཡས་དེ་ཡིན། ད་དེ་ནི་དགུ་ཐུག་ད་ག་རེ་ནི་མེད་ན་སང་ཉིན་ཆོག་ཡོད་ན་ཆོག་རོགས་གྱིས། གནངས་ཉིན་ཆོག་ཡོད་ན་ཆོག་རོགས་གྱིས། དགུ་ཐུག་མཉེས་པོ་ཡོང་བའི་གི་རེ་བ་ཡོད། ཨ་ནི་ད་ངས་མང་དྲགས་ན་དགོངས་དག་ད་དེ་དེ་རིང་དེ་ཟ་བ་ཡིན། ད་སང་ཉིན་ལོ་ཙཱ་ཁྲིག་ཁྲིག་སང་ཉིན་བྱུང་ན་གནངས་ཉིན་གཅིག་ཞུ་ཆོག་པ་ཞེས་ཞུ་ཡས་དེ་ཐུགས་རྗེ་གནང་ལོ།